ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་7པའི་ཚེས་17ཉིན་ང་ཚོ་བརྙན་ཐུང་ནང་ལ་གནད་དོན་གལ་ཆེ་བོ་བཞི་གི་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན་བསམས། ད་གནད་དོན་དང་པོ་དེ་ད་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ད་དམག་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་དེ་མཉམ་དེང་སང་གཙོ་ད་བརྙན་ཐུང་དང་གནད་དོན་གཉིས་པ་དེ་ད་དེ་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་དེ་མཉམ་དེང་སང་གཙོ་ད་བརྙན་ཐུང་དང་གནད་དོན་གསུམ་པ་དེ་ད་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་གང་ལྟར་བས་ད་ཅིག་རྒྱབ་སྐྱོར་བྱེད་མཁན་ཡང་མ་ཌོ་ནལ་ཁྲོམ་གྱི་གང་ལྟར་བས་ད་ཅིག་གང་ལྟར་ལས་ཀ་བྱེད་སྟངས་གང་ལ་བས་ད་ཅིག་མི་མང་གི་ཚད་རྒྱག་སྟངས་ཡང་མ་གང་ལྟར་བས་ད་ཅིག་ལྟ་སྟངས་ཅིག་གང་ལྟར་ཅིག་ཡ་རུ་ད་དེ་གི་ཚད་རྒྱག་སྟངས་དང་ཨ་ནི་དེ་གི་ལྟ་སྟངས་དེ་ད་ད་ལྟ་ཟེར་ལ་ཨ་ནི་ཞེ་པོ་ཅིག་ག་ལ་ད་ཅིག་གང་ལྟར་དམའ་རུ་འགྲོ་གི་ཡོད་དེ་རེད། གང་ལྟར་བས་གནས་ཚུལ་ཅིག་དེ་ཨ་ནི་དེ་གི་ག་ལ་ད་ཅིག་དམའ་རུ་འགྲོ་སྟངས་དང་ད་སྤྱིར་བཏང་ཌོ་ནལ་ཁྲོམ་ལ་གང་ལྟར་བས་ད་ཅིག་རྒྱབ་སྐྱོར་བྱེད་མཁན་དེར་ད་ཅིག་སྤྱིར་བཏང་གི་མི་མང་ཙམ་མ་ཡིན་པ་ད་ག་ལ་ཏིས་གང་ལྟར་ཌོ་ནལ་ཁྲོམ་ཨ་རིའི་སྲིད་འཛིན་ཆགས་ཡ་ལ་གང་ལྟར་བས་ད་ཅིག་དམིགས་སུ་བཀར་རྒྱབ་སྐྱོར་བྱེད་མཁན་དེར་ད་ཅིག་ཚོགས་པ་ཞིག་ཡོད་པ་ད་ང་ཚོ་དབྱིན་ཇི་སྐད་ནས་བཤད་པ་ན་མེ་ག་ལབ་མཁན་ཅིག་ཡོད། མེ་ག་ལབ་སྐབས་སུ་Make American Great Again ལབ་མཁན་དེ་རེད། གང་ལྟར་བས་ད་ཅིག་འབོད་སྒྲ་ཅིག་ལ་བརྟེན་བྱས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ད་ཅིག་རྒྱབ་སྐྱོར་བྱེད་མཁན་གང་ལྟར་ད་ཚོགས་པ་ཤུགས་ཆེ་བོ་འདྲ་བོ་ཞིག་གང་ལྟར་ཅིག་ཡོད། ད་དེ་ཚོགས་པ་ནང་ལ་ཡོད་རྒྱུ་དེར་ད་ཅིག་མི་གལ་ཆེ་བོ་ག་ལ་གང་འཚམ་ཅིག་ཡིན་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་གང་ལྟར་བས་ད་ཅིག་ལྟ་སྟངས་ཤིག་འགྱུར་གྱི་ཡོད། ཡང་མ་ཌོ་ནལ་ཁྲོམ་ལ་གང་ལྟར་བས་ད་ཅིག་གང་ལྟར་ཁ་ལོ་ད་ཅིག་གང་ལྟར་དྲི་བ་ཟུར་བ་ཞིག་སླེབས་ཀྱི་ཡོད། དེ་རེད། གང་ལྟར་བས་ད་གནས་ཚུལ་ཞིག་ད་ལྟའི་ཆར་སླེབས་འདུག་དེ་འདྲ་སོང་ཙང་ད་དེང་དེང་ད་བརྙན་ཐུང་གི་གནད་དོན་གསུམ་པ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་དེ་རིང་ཐུང་ཐུང་ཅིག་བཤད་ན་བསམས། དེ་བཞིན་ད་དེ་མཉམ་དེང་སང་གཙོ་ད་བརྙན་ཐུང་དང་གནད་དོན་མཐའ་མ་དེ་ད་དེ་ད་ཁ་སང་དང་ཕལ་ཆེར་ད་ཅིག་ཉི་མ་གསུམ་བཞི་ནས་འགོ་བཙུགས་བྱས་ད་སི་རི་ཡའི་ནང་དུ་ད་ཅིག་གང་ལྟར་མི་མང་ཕན་ཚུན་བར་ལ་ཟིང་འཁྲུག་བཟོ་ཡ་དེ་རེད། གང་ལྟར་བས་ད་ནང་འཁྲུག་འདྲ་བོ་ཅིག་གང་ལྟར་ཅིག་ལངས་སོང་། དེ་འདྲ་སོང་ཙང་ད་དེང་དེང་ད་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་དེ་རིང་ཐུང་ཐུང་ཅིག་བཤད་ན་བསམས། དེ་བཞིན་ད་ལྟའི་ཆར་ཡང་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་ལྟའི་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་རེད། དེ་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་ལོ། ད་ལྟའི་ཡང་ད་ར་ཤི་ཡའི་ངོས་ནས་ཚུར་ད་ཅིག་ད་ཡུཀ་རེན་གྱི་རྒྱལ་ས་ཀིབ་དང་ཨ་ནི་ཡུཀ་རེན་དེར་ད་ཅིག་གྲོང་ཁྱེར་ཆེ་ཁག་སོགས་ལ་འདིར་ནི་གང་ལྟར་བས་ད་ཅིག་གཏོར་སྐྱོན་བཏང་ཡ་ཅིག་གང་ལྟར་ཅིག་འོ་ད་དེ་གི་གཏོར་སྐྱོན་བཏང་སྟེ་ད་ད་ལྟ་དེ་ཚེ་ཡ་མ་ཁ་ལོ་ད་ཅིག་མདང་དགོང་དང་དེ་རིང་ཚོ་ནང་ལ་ཨ་ནི་མུ་མཐུད་བཏང་གི་ཡོད། དེ་རེད། གང་ལྟར་བས་གནས་ཚུལ་དེ་ཨ་ནི་མུ་མཐུད་བཏང་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་ཟེར་ལ་ཏིས་ཅིག་ཞེད་སྣང་ཚ་རུ་བཏང་གི་ཡོད། དེ་རེད། གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་སང་ད་དེ་དཔེར་ན་ད་ཁ་སང་ཚེས་16གི་ཉིན་སོགས་ལ་ད་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་ཤར་ནང་ལ་ཡོད་རྒྱུ་དེ་རེད། ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་ཀི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ད་གྲོང་ཁྱེར་གྱི་བཟོ་འདྲ་ཡང་དེ་རེད། གང་ལྟར་ཅིག་ས་ཁུལ་ཞིག་ནང་ལ་ཨ་ནི་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་འདུག་བ། དཔེར་ན་དེ་གི་གཏོར་སྐྱོན་བཏང་ས་ཁོ་ལ་བཏང་ཚུལ་བས་དེ་ག་ད་ཁྲོམ་དཀྱིལ་མ་འདྲ་བོ་ཡང་མ་ཁ་ལ་ད་དེ་འདྲའི་ཚོང་ཁང་མང་པོ་ཞེ་པོ་ཞིག་དེ་རེད། གང་ལྟར་ད་ཅིག་ས་ཆ་ཅིག་ལ་གཏོར་སྐྱོན་བཏང་ཡོང་བ། ཨ་ནི་དེ་གི་གཏོར་སྐྱོན་བཏང་དེ་ཚོ་ནང་ལོགས་ལ་ད་ཅིག་ཡུཀ་རེན་མི་མང་གཉིས་ཙམ་ཅིག་རྐྱེན་ལམ་དུ་ཤོར་བ། ཨ་ནི་དེ་གི་མཉམ་དུ་མི་མང་22ཙམ་དེ་བས་ད་ཅིག་རྨས་སྐྱོན་དེ་ར་བཏང་ཡོང་། དེ་རེད། གང་ལྟར་བས་ད་གནས་ཚུལ་ཞིག་དེ་ཨ་ནི་དེ་རེད། གནས་ཚུལ་དེ་ཙམ་མ་ཡིན་པ་ད་ཁ་སང་ག་རེ་ཟེར་དེ་ད་དེ་ད་ཁྲོམ་ར་དང་གཏོར་སྐྱོན་བཏང་སྐབས་སུ་ད་ར་ཤི་ཡའི་ངོས་ནས་ད་བམ་ཁོ་བམ་དེ་ཡ་ཁ་ལོ་ད་ཅིག་ད་ཕལ་ཆེར་ཀི་ལོ་500ཡོད་རྒྱུ་དེ་རེད། དེ་ད་གང་ལྟར་བམ་དེ་ཞེད་སྣང་ཚ་བོ་ཡང་དེ་གང་ལྟར་ཅིག་གཏོར་སྐྱོན་ཤུགས་ཆེ་བོ་བཏང་ཐུབ་དེ་འདྲའི་གང་ལྟར་བས་བམ་དེ་ར་གཡུག་ཡོད་དེ་ག་ད་གནས་ཚུལ་ཞིག་གང་ལྟར་ཅིག་དེ་དུ་ར་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་གང་ལྟར་ར་ཤི་ཡའི་ངོས་ནས་ཚུར་ད་ཅིག་ཡུཀ་རེན་ལ་གཏོར་སྐྱོན་བཏང་ཡང་མ་གང་ལྟར་ཡུཀ་རེན་ལ་དཀའ་ངལ་སྤྲད་དེ་ད་ཁ་སང་དང་བསྡུར་ན་བས་ཏིག་ཅིག་གང་ལྟར་ཞེད་སྣང་ཚ་རུ་བཏང་གི་ཡོད་ཡང་ཏིག་ཁ་ལ་ད་ཅིག་ཤུགས་ཆེ་རུ་བཏང་གི་ཡོད། དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་བྱས། ད་དེ་རིང་གནས་སྟངས་རྡོག་རྡོག་གང་ལྟར་ད་ལྟ་ཚེ་ལ་ད་ཅིག་ཡུཀ་རེན་དང་ཨ་ནི་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་དེར་ད་ཅིག་ད་ལྟ་ཨ་རི་ནས་གཙོས་པའི་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ར་ཤི་ཡ་ལ་ཕར་ད་ཅིག་གང་ལྟར་ཁ་གཏད་བཅག་སྟངས་སོ་ཡ་མ་གང་ལྟར་ར་ཤི་ཡ་ལ་ཕར་ད་ཅིག་གང་ལྟར་ཟིན་པའི་སྲིད་ཇུས་དུ་ཏིག་གང་ལྟར་ལོགས་ཀ་སླེབས་ཡོད་རེད་བ། འོ་དེ་རིང་གནས་སྟངས་ལ་གཞིགས་བྱས་ད་གང་ལྟར་ར་ཤི་ཡ་ངོས་ནས་གང་ལྟར་ད་ཅིག་གང་ལྟར་ཕྱོགས་གཅིག་ནས་གང་ལྟར་ད་ཅིག་ཡུཀ་རེན་ལ་གང་ལྟར་ད་ཅིག་མ་དགའ་བའི་ཐོག་ནས་གང་ལྟར་བས་ད་ཅིག་དཀའ་ངལ་ཞེ་པོ་ཞིག་སྤྲད། ཨ་ནི་ཕྱོགས་གཞན་མ་ཅིག་ནས་ད་འདི་ཨ་རི་དང་དེ་ཚོ་ལ་གང་ལྟར་ཕར་ད་ཅིག་ཀྱག་ཀྱག་བཟོ་འདྲ་བྱེད་ཀྱི་ཡོད། ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ཁ་སང་ད་ར་ཤི་ཡའི་ངོས་ནས་ད་ཅིག་གང་ལྟར་ཡུཀ་རེན་གྱི་ཁྲོམ་དཀྱིལ་མ་ཅིག་ལ་གཏོར་སྐྱོན་ཞིག་གང་ལྟར་ཅིག་བཏང་། ད་དེ་གི་གཏོར་སྐྱོན་བཏང་སྟངས་སོ་རྦད་དེ་ག་ལ་ད་ཅིག་རྦད་དེ་དྲག་སྤྱོད་ཚོགས་པ་གི་བྱེད་སྟངས་འདྲ་བོ་རེད་ལབ་ནས་དེ་འདྲ་གང་ལྟར་བས་གསལ་བསྒྲགས་འདྲ་བོ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་གང་ལྟར་བྱས་ནས་དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཁ་སང་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་དེ་འདྲ་ད་ཅིག་གང་ལྟར་ཁྲོམ་དཀྱིལ་མ་གཏོར་སྐྱོན་བཏང་དེ་ཚོ་ནང་ལ་ཧོལ་ད་ཅིག་གང་ལྟར་ཁ་ལོ་ད་ཅིག་དམག་དང་འབྲེལ་བ་རྩ་བ་ཉིད་མེད་པ་ཡང་མ་ཁ་ལོ་ད་ཅིག་གང་ལྟར་ཁ་ལོ་ད་ཅིག་ དམག་མི་དང་དེ་འདྲ་གང་ལྟར་ད་ལྟེ་གནས་དང་འབྲེལ་བ་རྩ་བ་ཉིད་ནས་མེད་པའི་ཐོག་ནས་གང་ལྟར་ཅིག་གཏོར་སྐྱོན་བཏང་ཤག་ཟེར། འོ་དེ་འདྲ་སོང་ཙང་ད་རྡོག་རྡོག་གང་ལྟར་ད་ལྟ་ཟེར་ལ་ཧན་ད་ར་ཤི་ཡའི་ངོས་ནས་རྐང་བཙུགས་བྱས་ཨ་ནི་ཡུཀ་རེན་གྱི་མི་མང་དཀྱིལ་མ་ཁ་ལོ་ད་ཅིག་པའི་སེ་ཡ་སོ་མ་མི་མང་དཀྱིལ་མ་གང་ལྟར་དཀའ་ངལ་སྤྲད་ཆེད་དུ་ཨ་ནི་གཏོར་སྐྱོན་དེ་བཏང་གི་ཡོད་རེད་ལབ་འདི་འདྲ་གང་ལྟར་པའི་གསལ་བསྒྲགས་འདྲ་བོ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་བྱས་བྱས་ཨ་ནི་དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་དུང་དེ་འདྲ་ཛེ་ལན་སི་ཀི་ངོས་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་རེད་ཟེར་ན། ད་འདི་གང་ལྟར་ད་ལྟ་ཟེར་ལ། ད་ལྟ་ར་ཤི་ཡའི་ངོས་ནས་ཚུར་ད་ཅིག་ཡུཀ་རེན་ལ་གཏོར་སྐྱོན་ཞིག་བཏང་སོང་ར། ཡང་མེད་ན་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ད་ཅིག་གང་ལྟར་དཀའ་ངལ་སེལ་གང་ལྟར་ད་ཅིག་མཚོན་རྟགས་ཅིག་རྒྱག་ཡ་ལ་གང་ལྟར་བས་ད་ཅིག་ཐབས་ལམ་ཡག་ཤོས་དེ་ཨ་ནི་ཨ་རི་གི་མཚོན་ཆ་དེ་རེད་ཤག་རྡོག་རྡོག་ད་གང་ལྟར་ཨ་རི་གི་མཚོན་ཆ་དེ་ཚོ་གང་མང་མང་ཡུཀ་རེན་ལ་བཏང་སོང་ར། ཨ་ནི་དེའི་སྐབས་གང་ལྟར་གང་མཚོན་ཆ་བཏང་ལྟར་རོགས་སྐྱོར་དང་ད་མུ་མཐུད་གང་ལྟར་ཆགས་ན་ཨ་ནི་དེའི་སྐབས་སུ་ཨ་ནི་པུ་ཏིན་ངོས་ནས་གཞི་ནས་ད་གང་ལྟར་དཀའ་ངལ་དེ་སེལ་ལ་གང་ལྟར་བས་ད་ཅིག་ཐབས་ཤེས་བྱས་སོང་ར། ཡང་མ་ཁ་ལོ་ད་ཅིག་གང་ལྟར་ད་ཅིག་མཚོན་རྟགས་ཤིག་རྒྱག་མདོག་ཁ་པོ་རེད་ལབ་ནས་དེ་འདྲས་གང་ལྟར་བས་ཁོ་རང་གསལ་བཤད་འདྲ་བོ་ཅིག་བྱས་ཤག་ར། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ཨ་ནི་ཡུཀ་རེན་ལ་ཁ་ལོ་ད་ཅིག་དམག་དང་མཚོན་ཆ་གི་རྒྱབ་སྐྱོར་དེ་མུ་མཐུད་བྱེད་དགོས་ཀྱི་ཡོད། དེ་འདྲས་གང་ལྟར་ཁོ་རང་བས་ད་ནན་བཤད་འདྲ་བོ་ཅིག་བྱས་ཤག་དེ་ཕྱི་ད་དེ་ཡིན་ཏིག་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་། ད་དེ་ད་ལྟ་ཁ་ཟེར་ཕ་ཆེ་ད་ལྟ་ཁ་སང་ཚེས་16་གི་ཉིན་ཚོ་ལ་ད་ལྟ་འཇར་མ་ནི་དང་ཨ་ནི་ཌ་ཆི་ལབ་མཁན་དེ་ད་ང་ཚོ་ཡུ་རོབ་རྒྱལ་ཁབ་ཟ་དེ་ད་ལྟ་རྒྱལ་ཁབ་དེ་གཉིས་དེ་ད་ཅིག་གསང་བའི་ལས་ཁུངས་གཉིས་གསང་བའི་ལས་ཁུངས་གཉིས་ངོས་ནས་ཨ་ནི་ག་ད་བས་ད་ཅིག་སྙན་ཐོ་བཟོ་ར་གལ་ཆེ་བོ་ཅིག་ག་རེ་བསྟན་ཤག་ལབ་ན། ད་དེ་ད་ལེ་ད་ལྟ་ར་ཤི་ཡས་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ད་ལྟ་ར་ཤི་ཡའི་ངོས་ནས་ད་ག་ལ་ཕེ་ད་དམག་སའི་ནང་ལ་ཨ་ནི་ད་དེ་ག་ལ་བམ་ཞེད་སྣང་ཚ་བོ་དེ་ར་གང་ལྟར་ད་ཅིག་བེད་སྤྱོད་མང་པོ་ཞེ་པོ་ཅིག་བྱས་ཡོད། དེ་རེད་གང་ལྟར་ཕེ་ད་སྙན་ཐོ་འདྲ་བོ་ཞིག་གང་ལྟར་ཅིག་བསྟན་བྱས་ད་ང་ཚོ་བམ་ཞེད་སྣང་ཚ་བོ་ལབ་ཡ་ཞུ་ལ་ད་ང་ཚོ་ཨིན་ཇི་སྐད་ནས་ཞུ་བ་ན་chemical weapon ལབ་ཡོད་རེད་བ། Chemical weapon ལབ་ཡ་ཞུ་ལ་ད་རྫས་ཞེད་སྣང་ཚ་བོ་རྒྱུ་དེ་རེད་གང་ལྟར། བམ་རོ་ད་དེ་འདྲའི་བམ་དེ་འདྲའི་རིགས་གང་ལྟར་ར་ཤི་ཡའི་ངོས་ནས་ཨ་ནི་མང་པོ་ཞེ་པོ་ཅིག་གང་ལྟར་ད་ཅིག་བེད་སྤྱོད་བྱས་ཡོད་གང་ལྟར་ཅིག་སྙན་ཐོ་འདྲ་བོ་ཅིག་གང་ལྟར་ཅིག་བསྟན་བྱས་ད་དེ་དཔེར་ན་མང་པོ་ལབ་ཡ་ཞིག་ལ་ཕལ་ཆེར་དེ་འདྲ་ད་དེའི་དེ་འདྲ་གསང་བའི་ལས་ཁུངས་གཉིས་དེ་གིས་བརྟག་དཔྱད་བྱས་ཡོད་བརྒྱུད་རིམ་ཁྲོད་དེ་ཕལ་ཆེར་ར་ཤི་ཡའི་ངོས་ནས་ཨ་ནི་དེ་འདྲའི་གང་ལྟར་ཅིག་བམ་ཞེད་སྣང་ཚ་བོ་ཕལ་ཆེར་9000་ཙམ་བེད་སྤྱོད་བྱས་ཤག་ལབ་རེད། ད་དེ་9000་ནང་ལ་ད་ཅིག་དེའི་བམ་དེ་ཚོ་རིགས་ནང་ནས་ཕལ་ཆེར་བམ་རིགས་ཤིག་བེད་སྤྱོད་བྱས་ཤག་ལབ། ད་སྤྱིར་བཏང་ང་ཚོ་chemical ལབ་མཁན་ད་བམ་ཞེད་སྣང་ཚ་བོ་མེད་ཡང་ཡང་མ་དེ་གང་ལྟར་རྫས་ཞེད་སྣང་ཚ་བོ་ཡོད་རྒྱུ་བམ་དེ་ལ་ཡང་རིགས་མང་པོ་ཞེ་པོ་འདུག་བ། འོ་ད་དེ་རིགས་ནང་ནས་གང་ལྟར་ར་ཤི་ཡའི་ངོས་ནས་རིགས་བཞི་ཙམ་ཅིག་གང་ལྟར་ད་ཅིག་བེད་སྤྱོད་བྱས་ཡོད། དེ་རིགས་གང་ལྟར་ད་སྙན་ཐོ་འདྲ་བོ་ཅིག་གང་ལྟར་ཅིག་བསྟན་བྱས། ད་དེ་དཔེར་ན་བེད་སྤྱོད་བྱེད་ས་དེ་དཔེར་ན་དམག་སའི་ནང་འདྲ་བོ་ལ་ཆ་མཚོན་པ་ན་ད་དེ་ག་པར་བེད་སྤྱོད་བྱས་ཟེར་ན། ད་དེ་ད་ལྟ་ང་ཚོ་དཔེ་ད་ལྟ་ཤར་ཡུཀ་རེན་ནང་ལ་ད་ལྟ་ཡུཀ་རེན་དེར་ད་ཅིག་དམག་མི་ཁ་ལོ་ད་ཅིག་བསྡད་ས་ཡིན་ན་ཡང་མ་གང་ལྟར་དམག་མི་ཡིབ་བསྡད་ས་དེར་ད་ཅིག་འཛིང་རགས་གལ་ཆེ་དོ་རེ་ཡོད་རེད་བ། འོ་དེ་འདྲ་སོང་ཙང་དེ་འདྲ་འཛིང་རགས་ནང་ལ་ཁོང་ཚོ་དེ་བམ་དེ་གཡུག་སྐབས་སུ་གང་ལྟར་ཕེ་ད་ཅིག་བམ་གཡུག་ཚར་རྗེས་ལ་དེ་ནས་གེ་སི་ཞེད་སྣང་ཚ་བོ་ཞེ་པོ་ཐོན་གྱི་འདུག་རྫས་ཞེད་སྣང་། འོ་ད་དེ་རྫས་ཞེད་སྣང་ཚ་བོ་ཞེ་པོ་ཐོན་པའི་སྐབས་སུ་ཡུཀ་རེན་དམག་མི་ད་འཛིང་རགས་ནང་བསྡད་ཐུབ་ཀྱི་མི་འདུག་འཛིང་རགས་ནང་བསྡད་ཐུབ་མི་འདུག་ཡ་ད་སྒང་ལ་འཐེན་པའི་སྐབས་སུ་ཨ་ནི་ར་ཤི་ཡའི་དམག་མི་ངོས་ནས་ལམ་སང་ད་ཅིག་གང་ལྟར་མེ་མདའ་དང་དེ་འདྲ་གཞུས་ནས་གང་ལྟར་བསད་ཀྱི་ཡོད། དེ་རེད་གང་ལྟར་པའི་འགྲེལ་བཤད་འདྲ་བོ་ཞིག་གང་ལྟར་ཅིག་རྒྱབ་ཆོག་དེ་འདྲ་སོང་ད་རྡོག་རྡོག་གང་ལྟར་ག་རེ་ཡིན་ན་མེད་ན་ར་ཤི་ཡའི་ངོས་ནས་ཨ་ནི་དེ་འདྲའི་ག་ལ་ད་ཅིག་གང་ལྟར་བམ་ཞེད་སྣང་ཚ་བོ་མང་པོ་ཞེ་པོ་ཞིག་བེད་སྤྱོད་བྱས་ཡོད། དེ་རེད་གང་ལྟར་ཅིག་སྙན་ཐོ་འདྲ་བོ་ཅིག་བསྟན་ཤག་དེ་ཕྱི་ད་དེ་ཡིན་ཏིག་ཡང་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་དེ་ད་ལྟ་ཁ་སང་ཚེས་16་གི་ཉིན་སོགས་ལ་ནེ་ཊོ་གི་དེ་ད་ཅིག་དྲུང་ཆེ་ཡང་མ་དེ་ད་ཅིག་ནེ་ཊོ་གི་འགོ་ཁྲིད་མཐོ་ཤོས་མཱག་རུ་ཏེ་གི་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་དེ་ག་ཟེར་དེ་ད་དེ་ད་ལེ་ད་ལྟ་ར་ཤི་ཡས་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ད་ད་ཅིག་ར་ཤི་ཡའི་སྣུམ་མང་ཤོས་ཉོ་མཁན་ཡང་མ་གང་ར་ཤི་ཡའི་གང་ལྟར་གེ་སི་མང་ཤོས་ཉོ་མཁན་དེ་ད་ཅིག་རྒྱལ་ཁབ་གསུམ་ཙམ་ཅིག་ཡོད་བ། དཔེར་ན་དང་པོ་དེ་ལ་རྒྱ་ནག་ཨ་ནི་རྒྱ་གར་ཨ་ནི་དེ་གི་མཉམ་དུ་ད་ལྟ་བྷ་ར་ཛིལ་རེད། འོ་ད་དེ་གི་རྒྱལ་ཁབ་གསུམ་དེ་ལ་ད་ཅིག་ཉེན་བརྡ་གི་བཟོ་འདྲ་ཡང་མ་གང་ལྟར་ཕེ་ད་ཅིག་སྡིགས་ར་ག་རེ་སྤྲད་ཟེར་ན། ད་གལ་སྲིད་དེ་རྒྱལ་ཁབ་གསུམ་ངོས་ནས་ད་ད་རུང་ཡང་མུ་མཐུད་གང་ལྟར་ཅིག་ར་ཤི་ཡ་མཉམ་དུ་ཚོང་ཤུགས་ཆེ་བོ་ཞེ་པོ་རྒྱག་ཡ་ཡང་མ་ར་ཤི་ཡའི་སྣུམ་ཞེ་པོ་ཉོ་བ་ན་ཨ་ནི་དེའི་སྐབས་སུ་ད་ཅིག་ཡུ་རོབ་ཡིན་ན་རེད་མ་གང་ལྟར་ནེ་ཊོ་ངོས་ནས་ཨ་ནི་དེ་གི་རྒྱལ་ཁབ་གསུམ་དེ་ལ་ཨ་ནི་དཔལ་འབྱོར་གྱི་ཉེས་པ་བཏང་ཡིན་པའི་དེ་རེད་གང་ལྟར་ཕེ་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་བྱས་ད་དེ་གི་གང་ལྟར་ཅིག་དཔལ་འབྱོར་ཉེས་པ་བཏང་སྟངས་ད་དེ་ད་ལྟ་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་གང་ལྟར་དེ་འདྲ་གི་ཐག་གཅོད་བྱས་སོང་། ཐག་གཅོད་ག་རེ་བྱས་ཟེར་ན་ད་དང་པོ་དེ་ལ་ར་ཤི་ཡ་ལ་ཕར་ད་ཅིག་ཚོང་དོན་ཁྲལ་ཞེ་པོ་རྒྱག་ཡ་ཡང་མ་གང་ལྟར་ད་ཅིག་དཔལ་འབྱོར་ཉེས་པ་བཏང་ར་ཤི་ཡ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ར་ཤི་ཡ་མཉམ་དུ་ཚོང་རྒྱག་མཁན་དེ་ད་ཅིག་རྒྱལ་ཁབ་སོགས་ལ་ཡང་ད་ཅིག་ཚོང་ཁྲལ་ལས་དེ་རེམ་དེ་གང་ལྟར་དཔལ་འབྱོར་ཉེས་པ་ཞིག་བཏང་ཡིན་པའི་དེ་གང་ལྟར་བས་གསལ་བསྒྲགས་བྱས། ད་དེ་རིང་གསལ་བསྒྲགས་བྱས་ནང་ད་གི་ཨ་ནི་མཱག་རུ་ཏེ་ངོས་ནས་ད་དེ་འདྲའི་གསལ་བསྒྲགས་བྱས་ཡོད་རེད། དེ་ཚོ་ལ་ལྟ་ཡི་སྐབས་སུ་རྡོག་རྡོག་ག་ད་ལྟ་ཚེ་ལ་ནེ་ཊོ་འགོ་ཁྲིད་ངོས་ནས་ཁ་ལོ་ད་གང་ལྟར་བས་དེ་ཐག་གཅོད་བྱེད་སྟངས་དང་ཁ་ལོ་ད་ཅིག་གོམ་པ་རྒྱག་སྟངས་དང་ཡང་དེ་ཁ་ལོ་ད་ཅིག་ཤུགས་ཆེ་རུ་འགྲོ་གི་ཡོད། དེ་རེད་གང་ལྟར་བས་ ད་རྣམ་པ་འདྲ་བོ་ཅིག་གང་ལྟར་ཅིག་རེད་འདུག་ད་དེ་ཡང་སྤྱིར་བཏང་ཁོ་རང་འདྲ་བོ་ཆ་མཚོན་པ་ན་ཁོ་ནེ་ཊོ་གི་ཅིག་དྲུང་ཆེ་ཙམ་ཞིག་མ་གཏོགས་ཡུ་རོབ་དང་ཐད་ཀར་ཞེ་པོ་ད་ཡུ་རོབ་དང་སྤྱིར་བཏང་ཁོ་ཡུ་རོབ་དང་འབྲེལ་བ་ཞེ་པོ་ཡོད་དེ་ནས་ཡུ་རོབ་རྦད་དེ་འགན་ཡུ་རོབ་སྣེ་ཁྲིད་མཁན་དེ་འགོ་ཁྲིད་དེ་གལ་ཡ་མ་རེད་བ། དེ་འདྲ་སོང་ཙང་ད་ཁོ་རང་རྦད་དེ་ཡུ་རོབ་དང་ནེ་ཊོ་ཚང་མ་གང་ལྟར་ད་ཅིག་ཚབ་མཚོན་པའི་ཐོག་ནས་དེ་འདྲ་གང་ལྟར་ཕེབས་ད་ཅིག་གསལ་བསྒྲགས་སོགས་བྱེད་སྐབས་སུ་ཡང་དེ་ཚོ་ལྟ་ཡི་སྐབས་སུ་ད་ལྟའི་ཆར་ཏིག་ཡང་མཱག་རུ་ཊི་ངོས་ནས་ད་ཅིག་འགན་ཤུགས་ཆེ་བོ་ཞིག་འཁུར་བའི་ཐབས་ཤེས་དེ་འདྲའི་ཐབས་ཤེས་བྱེད་ཀྱི་མེད་ར་བསམ་དེ་འདྲ་ད་རྣམ་པ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ད་ལྟ་ཁ་སང་དུ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་སྒང་ལ་ཟིན་པའི་ད་ཅིག་སྲིད་ཇུས་ལ་འགྱུར་བ་བཏང་ཡང་མེད་ན་ཨ་ནི་ཡུཀ་རེན་ལ་ཕར་ད་ཅིག་མུ་མཐུད་ད་ཅིག་དམག་དང་མཚོན་ཆ་དེ་རོགས་སྐྱོར་བྱེད་སུ་སྒང་ལ་མཱག་རུ་ཊི་ངོས་ནས་ཤུགས་རྐྱེན་ཞེ་པོ་ཡོད་ལ། གང་ལྟར་མཱག་རུ་ཊི་ངོས་ནས་ད་ཅིག་ཊམ་ལ་འགྲེལ་བཤད་མང་པོ་རྒྱག་ཡང་གང་ལྟར་ཊམ་མཉམ་དུ་གང་ལྟར་ཊམ་མཉམ་དུ་འབྲེལ་བ་མང་པོ་བཞག་པའི་ཐོག་གང་དེ་འདྲའི་གང་གནས་སྟངས་ལ་གཞིགས་བྱས་ཊམ་འགྱུར་བ་འགྲོ་ལ་ཡང་དེ་འདྲའི་ད་བསམ་ཚུལ་ཞིག་ནས་སླེབས་ཀྱི་དེ་འདྲའི་གླེང་སློང་ཞིག་ནས་སླེབས་རོགས། དེ་ནང་ད་གང་ལྟར་ད་ལྟའི་ཆར་མཱག་རུ་ཊི་ག་ལ་ད་ཅིག་འགན་ཤུགས་ཆེ་བོ་ཞིག་འཁུར་གྱི་ཡོད་དེ་འདྲའི་རྣམ་པ་འདྲ་བོ་ཅིག་རེད་ཅེ། ད་ཡིན་ན་གང་ལྟར་འདི་ག་རེ་ཟེར་དེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཨ་ནི་མཱག་རུ་ཊི་ཁོང་ཚོ་ངོས་ནས་ད་ཅིག་དཔལ་འབྱོར་ཉེས་པ་དང་གང་ལྟར་ཚོང་འབྲེལ་རྒྱག་གིན་དེ་འདྲའི་གང་ལྟར་སྡིགས་ར་བཏང་སྡིགས་ར་སོགས་སྤྲད་པ་ལ་བརྟེན་བྱས་རྒྱ་ནག་དང་ད་ཅིག་རྒྱ་གར་ཁོང་ཚོ་ངོས་ནས་ར་ཤི་ཡ་མཉམ་དུ་ཚོང་རྒྱག་ཡ་དེ་མཚམས་བཞག་དེ་ཁག་པོ་རེད་བ། ག་རེ་ཟེར་ན། དཔེར་ན་པེར་ཇི་འགྲོ་དཔེར་ན་རྒྱ་གར་ལ་དཔེ་བཞག་ན། ད་རྒྱ་གར་ངོས་ནས་ད་ཅིག་ར་ཤི་ཡ་ཙམ་དེར་ད་ཅིག་སྣུམ་ཚོ་ཉོ་ཡ་དེ་ད་དེ་རྒྱ་གར་མི་མང་ལ་དེར་ཉོ་གི་ཡོད་རེད་བ། ག་རེ་ཟེར་ན་ར་ཤི་ཡ་ཙམ་དེས་ད་ཅིག་སྣུམ་མང་པོ་ཞིག་ཉོ་ཐུབ་པས་ཨ་ནི་མང་པོ་ཙམ་མང་པོ་དེ་དེས་གང་ལྟར་གོང་ཆུང་ཆུང་ལ་ཉོ་ཐུབ་པའི་སྐབས་སུ། ད་རྒྱ་གར་དེར་ད་སྣུམ་གྱི་ཁྲོམ་ར་ནང་ལ་དེ་རིན་གོང་འཕར་ཆག་དེ་ཞེ་པོ་ཞིག་བས་འགྱུར་བ་ཐེབས་ཀྱི་ཡོད་མ་རེད་བ། གལ་སྲིད་ར་ཤི་ཡ་སྣུམ་དེ་འདྲ་ཅིག་ཉོ་མ་ཐུབ་ན་ཡང་རྒྱལ་ཁབ་ཕྱི་མ་སྣུམ་ཉོ་དགོས་བྱུང་ན་རྒྱ་གར་ནང་ལ་གང་ལྟར་ཅིག་སྣུམ་གྱི་རིན་གོང་དེ་འཕར་ཆག་ཤུགས་ཆེ་སླེབས་ཡོད་རེད། འཕར་ཆག་ཤུགས་ཆེ་སླེབས་སྐབས་སུ་ད་རྒྱ་གར་མི་མང་ལ་དཀའ་ངལ་འཕྲད་ཡོད་རེད། རྒྱ་གར་མི་མང་དཀའ་ངལ་འཕྲད་སྐབས་སུ་འདི་སྐབས་སུ་རྒྱ་གར་མི་མང་གིས་རྒྱ་གར་གཞུང་བཀར་གྱི་རེད་བ། འོ་དེ་འདྲ་སོང་ཙང་གཞུང་བཀར་ན་ད་རྗེས་ལ་ཡང་འོས་བསྡུ་བྱེད་སྐབས་སུ་དཀའ་ངལ་འཕྲད་སྲིད་རེད་བ། དེ་འདྲའི་གནས་སྟངས་ལ་གཞིགས་བྱས་ཁོ་རྒྱ་གར་གཞུང་ངོས་ནས་དེར་ད་ཅིག་ར་ཤི་ཡ་སྣུམ་ཉོ་ཡས་སུ་རྒྱ་གར་མི་མང་དང་རྒྱ་གར་གཞུང་ཁོ་རང་ཆེད་དུ་བྱེད་སོང་ཙང་དེ་ཚོ་མཚམས་བཞག་དེ་ཚོ་ཁག་པོ་རེད་བ། དཔེར་ན་དེ་ཚོ་མཚམས་བཞག་ཁག་པོ་ཡིན་དང་མེད་ད་དེ་འདྲ་མཱག་རུ་ཊི་གིས་དེ་རིང་ད་ཅིག་དཔལ་འབྱོར་ཉེས་པ་བཏང་གི་ཡིན་ལབ་ཡ་ཙམ་མ་ཡིན་པ་ད་སྔོན་མ་རང་ནི་དེ་ད་དེ་རྒྱ་གར་ངོས་ནས་ར་ཤི་ཡ་སྣུམ་ཉོ་ཡས་སྒང་ལ་དྲི་བ་མང་པོ་སླེབས་རེད་བ། ཨ་ནི་དེ་སྐབས་སུ་དྲི་བ་སླེབས་སྐབས་སུ་རྒྱ་གར་ཕྱི་སྲིད་དེ་ད་བཀའ་བློན་ཇེ་ཤང་ཀར་ངོས་ནས་ལན་ག་རེ་བརྒྱབ་ཟེར་ན། ད་དེ་ཁྱེད་ཧང་སང་ཡ་མ་རེད། ད་ཁྱེད་ཚོ་ཡུ་རོབ་ཀྱི་ངོས་ནས་ར་ཤི་ཡ་རྩ་ནས་ད་ཅིག་གོང་མོ་ཞིག་ལ་སྣུམ་དང་གེས་ཉོ་རྒྱུ་དེ་ལས་ང་ཚོ་རྒྱ་གར་གྱི་ཟླ་བ་ཞིག་བྱས་ན་ཁྱེད་ཚོ་དེ་མང་ང་ཡ་ལ་དེ་རེད་འགྲེལ་བཤད་རྒྱག་གི་འདུག་བ། ད་དེ་ག་རེ་ཟེར་ན། ད་སྤྱིར་བཏང་ད་ལི་དང་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་ནས་བཟུང་བྱས་ད་ཡུ་རོབ་ཀྱི་ངོས་ནས་ར་ཤི་ཡ་མཉམ་དུ་ད་ཅིག་ཚོང་རྒྱག་ཡ་བཟོ་ར་ཡང་མིན་ན་ར་ཤི་ཡའི་གེས་སྣུམ་ཉོ་ཡ་དེ་ག་ལ་གང་འཚམ་ཉུང་རུ་བཏང་རོགས། ཡིན་ན་ཉུང་རུ་བཏང་ནས་རྦད་དེ་དེ་མཚམས་བཞག་ཐུབ་ཡོད་མ་རེད་བ། ག་རེ་ཟེར་ན་འདི་གལ་སྲིད་རྦད་དེ་མཚམས་བཞག་ན། འདི་མཚམས་བཞག་ནང་ད་གི་ར་ཤི་ཡ་འདྲ་བོ་ཡང་གཞན་རྒྱལ་ཁབ་གཞན་མ་ཅིག་དེ་དབོར་དགོས་རེད་བ། འོ་དེ་དབོར་ཡ་དེ་ལས་སླ་པོ་ཡོད་མ་རེད་བ། དཔེར་ན་གེས་དེ་དབོར་ཡ་ཆུ་དང་པོ་ལམ་པ་དང་ཏང་ཚོ་པའིབ་ཚང་མ་བཟོ་རེད་བ། འོ་དེ་འདྲ་སོང་ཙང་། ཁོ་ད་ག་ད་མ་འོངས་པ་ཅིག་རྦད་དེ་མཚམས་བཞག་གི་ཡིན་ན་ཅིག་བཞག་གི་ཡིན་ན་མ་གི་ད་ལྟ་སྐབས་ཅིག་ན་མཚམས་བཞག་ཁག་པོ་རེད། འོ་དེ་འདྲ་སོང་ཙང་ཡུ་རོབ་ནང་ལ་རྒྱལ་ཁབ་ག་ལ་གང་འཚམ་གི་ད་རུང་ཉོ་གི་ཡོད་རེད་བ། དཔེར་ན་ཉོ་གི་ཡོད་དམ་མེད་དེ་འདྲ་ད་ཅིག་གནས་ཚུལ་ཁ་ཤས་ལ་ལྟ་སྐབས་སུ། ད་ཡུ་རོབ་ཀྱི་ངོས་ནས་ཨ་ནི་ཡུཀ་རེན་ལ་ཕར་ད་ཅིག་དམག་དང་མཚོན་ཆ་ཐོག་ནས་རོགས་སྐྱོར་བྱས་པ་དེ་ལས་ད་ར་ཤི་ཡའི་རྩ་ནས་གེས་སྣུམ་ཉོ་རྒྱུ་གི་པེ་ཤ་དེ་མང་ང་འགྲོ་གི་འདུག་ལབ། འོ་དེ་ཚོ་ལ་ལྟ་སྐབས་སུ་ད་ཡུ་རོབ་ཁོ་རང་ཉོ་ཡོད་སོང་ཙང་ཨ་ནི་ད་ཅིག་སོ་སོའི་གང་ལྟར་དགོས་མཁོ་དང་ཁེ་བཟང་དེ་ལས་ཀ་བྱེད་ཀྱིན་བྱེད་ཀྱིན་བྱེད་ཀྱིན་ལ་ཡང་ཕར་ཕྱོགས་ཅིག་ལ། ད་ཅིག་བྱས་ན་འགྲིག་གི་མ་རེད་དང་དེ་བྱས་ན་ག་ད་ནོར་བ་ཡོད་དང་དེ་འདྲ་ཅིག་བྱས་ན་ཁོ་ཉན་ཁག་པོ་རེད་བ། འོ་དེ་འདྲ་སོང་ཙང་། རྒྱ་གར་དང་རྒྱ་ནག་དེ་ཚོ་ངོས་ནས་འདི་ད་ཉན་ད་ཁག་པོ་འདྲ་བོ་རེད་ཟེར་མི་ཡིན་ན་ད་གང་ལྟར་ད་ལྟའི་ཆར་དེ་འདྲ་ཡང་གང་ལྟར་བས་ད་གནས་ཚུལ་འདྲ་བོ་ཅིག་སླེབས་དེ། དེ་ཕྱི་ད་དེ་གནས་ཚུལ་ཡང་གལ་ཆེ་བོ་ཞིག་ག་རེ་གོ་ད་དེ་ག་ཟེར་དེ། ད་ལྟ་ཁ་སང་ཕ་གཞི་ད་ལྟ་ཚེས་16གི་ཉིན་ཚོ་ལ་ད་ལྟ་ར་ཤི་ཡའི་བདེ་སྲུང་བཀའ་བློན་ཟུར་པ་ད་ལྟ་ཅིག་སར་ཀེ་ཤུ་གུ་ངོས་ནས་ཨ་ནི་ད་ཅིག་གསལ་བསྒྲགས་ཀྱི་བཟོ་འདྲ་ཡང་ཁ་ལ་ཕེབས་ད་ཅིག་སྐྱོན་བརྗོད་བཟོ་འདྲ་ཅིག་ག་རེ་བྱས་ཟེར་ན། ད་དེ་ད་ལྟ་ཚེ་ལ་ཁ་ལོ་ད་ཅིག་ནེ་ཊོ་ལ་ཉེ་ད་ཅིག་གང་ལྟར་དམག་གི་ཚོགས་པ་དེ་ད་ཅིག་དམག་སྒང་ནས་ད་ཅིག་ཡར་རྒྱས་བཏང་སྟངས་ཡང་མ་ཁ་ལོ་ད་ཅིག་དམག་དང་མཚོན་ཆ་སྒང་ལ་གང་ལྟར་ཁོ་ཚོ་ཕེ་འགྲོ་སོང་བཏང་སྟངས་ཅིག་རོ། ད་དེ་གང་ལྟར་སྔར་དང་མ་འདྲ་ཞེ་པོ་ཅིག་པ་དེ་ཚད་མཐོ་རུ་ཞེ་པོ་ཤུགས་ཆེ་རུ་འགྲོ་གི་རེད་བ། འོ་དེ་རིང་ནི་ད་གཞིགས་བྱས། ད་གང་ལྟར་ནེ་ཊོ་ལ་ཉེ་དེ་ལོ་རྒྱུས་ཐོག་ལ་གང་ལྟར་ཅིག་ར་ཤི་ཡ་ལ་ཉེན་ཁ་ཞེ་པོ་ཞིག་ཆགས་ཡོད་བ། ཡང་མ་གང་ལྟར་ར་ཤི་ཡ་ལ་གང་ལྟར་དཀའ་ངལ་ཤུགས་ཆེ་བོ་སྤྲད་མཁན་དེ་འདྲའི་གང་ལྟར་ཚོགས་པ་ཆགས་ཡོད་རེད། ད་དེ་ཆགས་ནང་ད་ལྟ་ཚིག་ལ་གང་ལྟར་བས་དེ་ད་ལོ་རྒྱུས་དང་མ་ལོ་རྒྱུས་ལ་དེ་ཞེད་སྣང་ཚ་ཡི་གང་ལྟར་ཅིག་དཀའ་ངལ་སྤྲད་མཁན་ཡང་མ་གང་ལྟར་བས་ཉེན་ཁ་སྤྲད་མཁན་གྱི་ཚོགས་པ་ཞིག་ལ་གང་ལྟར་ངོས་འཛིན་བྱེད་ཀྱི་ཡོད་བ། ཡང་མ་དེ་འདྲའི་གང་ལྟར་ཚོགས་པ་ཅིག་རེད་ལ་ནི་ད་གང་ལྟར་བས་ཁོ་རང་སྐྱོན་བརྗོད་འདྲ་བོ་ཞིག་གང་ལྟར་ཅིག་བྱས། ཨ་ནི་དེ་འདྲའི་སྐྱོན་བརྗོད་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཁ་སང་དུ་ད་ཅིག་ད་ཡུ་རོབ་ནང་ལ་ནེ་ཊོ་གི་ཚོགས་འདུ་གལ་ཆེ་བོ་ཚོགས་ཡོད་པ། དཔེར་ན་དེ་གི་ཚོགས་འདུ་དང་འབྲེལ་བའི་ཐོག་ནས་ནེ་ཊོ་ངོས་ནས་ད་ཅིག་གང་ལྟར་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱས་ཟེར་ན། ད་དེ་ག་ཚད་དེ་ད་ལྟ་2027ཚེ་བར་དུ་ད་ནེ་ཊོ་ནང་ལ་ཡོད་རྒྱུ་དེར་ད་ཅིག་ཚོགས་མི་ཚང་མ་ངོས་ནས་ད་ ད་ཅིག་ནེ་ཊོ་གི་བདེ་སྲུང་སྒང་ལ་ད་ཚོགས་མི་སོ་སོ་གི་ད་གང་ལྟར་ཅིག་ལོ་རེའི་ཡོང་འབབ་ནི་50%བཏང་ཡ་བའི་དེ་རིང་གང་ལྟར་བས་ཁོ་ཚོ་ཐག་གཅོད་ཅིག་བྱས་རེད་བ། འོ་ད་དེ་ཐག་གཅོད་བྱས་དུས་སྒང་ལ་ད་ཅིག་སྐྱོན་བརྗོད་ཞེ་པོ་བྱས་སོང་ར། ཨ་ནི་སྐྱོན་བརྗོད་བྱས་ཙམ་མ་ཡིན་པ་ད་དེ་གི་ཐག་གཅོད་དུས་སྒང་ལ་བས་དེ་ནེ་ཊོ་ཚོགས་པ་ཁོ་རང་བྱེད་རྒྱུ་དེ་གལ་མ་ཡིན་པ་དེ་ལས་ལྡོག་སྟེ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གི་སྒང་ལ་ད་ཅིག་ཤུགས་རྐྱེན་དང་ཌོ་ནལ་ཊམ་དེ་རིང་གང་ལྟར་ད་ཅིག་གང་ལྟར་གནོན་ཤུགས་ཤིག་འོག་ནས་ད་དེ་འདྲ་གི་ཐག་གཅོད་འདྲ་བོ་བྱས་པ་རེད་ལབ་ནས་དེ་འདྲ་གང་ལྟར་ཡང་ཁོ་རང་སྐྱོན་བརྗོད་འདྲ་བོ་ཅིག་ཡང་བྱས་ཡོད། དེ་བཞིན་ད་དེ་ཡིན་ན་མཐའ་མ་གནས་ཚུལ་ཅིག་ག་རེ་གོ་སོང་། ད་དེ་ཕལ་ཆེར་དེ་རིང་རང་ཡིན་ས་རེད། ཕལ་ཆེར་ད་ཚེས་17གྱི་ཉིན་ཚོ་ལ་ད་འཇར་མ་ནི་གི་ཅན་སི་ལར་ཧྥི་ཌི་རིཤ་མེར་ཚི་དེ་ད་དབྱིན་ཇི་གི་ནང་ལ་དེར་ད་ཅིག་འཚམས་གཟིགས་ཅིག་ལ་གང་ལྟར་ཅིག་འགྲོ་ཤག་ནས་གང་ལྟར་ཕ་གི་ནང་ལ་ད་ཅིག་དབྱིན་ཇི་གི་ད་སྲིད་བློན་ཀའི་སི་ཊར་མར་དང་ཐུག་བྱས་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་སྒང་ལ་ཨ་ནི་ཁོ་གཉིས་ངོས་ནས་ད་ཅིག་གྲོས་བསྡུར་ཞེ་པོ་ཅིག་བྱས་མི་དེ་རེད། གང་ལྟར་གནས་ཚུལ་དེ་ཨ་ནི་དམིགས་སུ་བཀར་གྱིས་ད་ར་ཤི་ཡ་ཡུཀ་རེན་ཙམ་མ་ཡིན་པ་ད་ལྟ་ཚེ་ལ་ཡུ་རོབ་ཁྱོན་ཡོངས་ཁོ་རང་ནང་ལ་ད་ཅིག་གང་ལྟར་བས་ད་ཅིག་ཁ་ལོ་དྲག་པོའི་ཐོག་ནས་དཀའ་ངལ་ཞེ་པོ་འཕྲད་མ་གང་ལྟར་ཉེན་ཁ་ཞེ་པོ་ཅིག་གང་ལྟར་ཅིག་སླེབས་རེད། ད་དེ་འདྲའི་གང་ལྟར་ཉེན་ཁ་སོགས་ད་གང་ལྟར་མ་འོངས་པ་དེའི་ཉེན་ཁ་སོགས་ཅིག་བཀག་ཡ་དེ་ཚོ་ལ་གང་ལྟར་ཕར་ད་ཅིག་ཁ་གཏད་ཅིག་བཅག་ཡ་ཆེད་དུ་ད་འཇར་མ་ནི་དང་ཨ་ནི་དབྱིན་ཇི་གཉིས་བར་ལ་ད་ཅིག་ཆིངས་ཡིག་ག་ལ་གང་ཙམ་མང་པོ་བཞག་ཡིན་པ། ཨ་ནི་དེ་གི་ཆིངས་ཡིག་དེ་གང་ལྟར་མང་ཆེ་བ་ལ་ད་ཅིག་གང་ལྟར་མཛའ་གྲོགས་ཀྱི་དེ་འདྲའི་ཆིངས་ཡིག་དེ་འདྲ་བཞག་ཡིན་པ་ཡང་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་དེང་གི། དེ་བཞིན་ད་ང་ཚོ་ད་ལྟ་མཐའ་མ་དེ་གནས་ཚུལ་གཅིག་ལྷག་བྱས། ད་དེ་ག་རེ་ཟེར་ཁ་སང་ག་ཟེར་དེ། ད་ལྟ་ཕལ་ཆེར་ད་ཁ་སང་ཚེས་16གི་ཉིན་ཚོ་ལ་ཨ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་གང་ལྟར་མ་འོངས་པ་གང་ལྟར་ཅིག་གང་ལྟར་ཡུཀ་རེན་ལ་གང་ལྟར་ཅིག་གང་ལྟར་ཡུཀ་རེན་བདེ་འཇགས་སྲུང་སྐྱོབ་བྱེད་ཀྱི་མཚོན་ཆ་ཞིག་གང་ལྟར་ཅིག་དགོས་རེད། ད་དེ་གི་མཚོན་ཆ་ད་ནི་ཕལ་ཆེར་མཚོན་ཆ་བརྒྱ་ཆ་དང་མ་སོང་བརྒྱ་ཆ་ཕྱེད་ཀ་དེ་ད་ཡུཀ་རེན་ཁོ་རང་ནང་ལོགས་ལ་ད་ཅིག་བཟོ་ཡ་ཡིན་པའི་ཡང་དེ་འདྲ་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་བྱས། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ཡང་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེའི་མཉམ་དེང་སང་ཚོ་ཡང་ད་བརྙན་ཐུང་དེ་གནད་དོན་གཉིས་པ་དེ་ད་དེ་ཡང་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ཡང་ད་རྙོག་དྲ་དེ་སྐོར་ལ་ཅིག་ཆགས་བསྡད་ཡོད། ད་ཡང་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ཡང་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ལབ་ད་དེ་ག་ཟེར་དེ། ཡང་ད་ཕལ་ཆེར་དེ་རིང་རང་ཡིན་ས། ད་ལྟ་དེ་རིང་ད་ལྟ་ཚེས་17ཚོ་ནང་ལ་ཡང་ད་ཨི་ཟི་རལ་གྱི་ངོས་ནས་ཨ་ནི་གྷ་ཟ་གི་ནང་ལ་ཡོད་རྒྱུ་དེ་རེད། ད་གང་ལྟར་ཡེ་ཤུ་གི་ལྷ་ཁང་ཅིག་ལ་ཨ་ནི་གཏོར་སྐྱོན་ཅིག་གང་ལྟར་ཅིག་བཏང་ཡོད་པ། ཨ་ནི་འདི་གི་གཏོར་སྐྱོན་ནང་ལ་ད་ཕལ་ཆེར་མི་གཉིས་ཅིག་བསད་ཡོད་དེ་རེད། གང་ལྟར་བས་གནས་ཚུལ་ཞིག་གང་ལྟར་དེ་ཨ་ནི་མི་གཉིས་བསད་ཙམ་མ་ཡིན་པ་འདི་གི་མཉམ་དུ་ལྷ་ཁང་དེ་ལ་གང་ལྟར་བས་ད་ཅིག་གང་ལྟར་ད་ཅིག་དཀའ་ངལ་བཟོ་རེད། ད་ཅིག་གས་ཐོར་དེར་བྱུང་ཡང་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་བཞིན་ད་དེ་མིན་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ད་དེ་ག་ཟེར་དེ། ད་ག་ད་ད་ལྟ་ཟེར་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དེར་ད་ཅིག་གསལ་བསྒྲགས་བྱས་སོང་། ཌོ་ནལ་ཊམ་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་དེ་གི་མཉམ་དུ་ད་ལྟ་ཨི་ཟི་རལ་དང་ཧ་མ་སི་ཁོང་ཚོ་ཚང་མ་གང་ལྟར་བས་ད་ཅིག་གསལ་བསྒྲགས་ཤིག་དང་ལྟ་ཡི་སྐབས་སུ་ད་གང་ལྟར་གང་མགྱོགས་མགྱོགས་གང་ལྟར་བས་ད་ཅིག་ད་ལྟ་ཨི་ཟི་རལ་དང་ཧ་མ་སི་གཉིས་བར་ལ་ད་ཅིག་གྲོས་མཐུན་ཅིག་བཞག་ཐུབ་ཀྱི་ཡོད་པ་ཡིན་པ་གང་ལྟར་ད་ཅིག་ཁོ་གཉིས་བར་ལ་གང་ལྟར་ད་ཅིག་དམག་མཚམས་བཞག་ཡ་རེ་བ་ཡོད་ཡོད་དེ་རེད། གང་ལྟར་བས། ད་གནས་ཚུལ་གང་ལྟར་ཞེ་པོ་ཅིག་གང་ལྟར་ཅིག་དེང་སང་རྡོག་རྡོག་གང་ལྟར་ད་ལྟ་ཁ་སང་དུ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ད་ལྟ་ཨི་ཟི་རལ་དང་ཨ་ནི་ཧ་མ་སི་གཉིས་བར་གྱི་ད་ཅིག་དཀའ་ངལ་དེ་སེལ་ཆེད་དུ་ད་ལྟ་ཉི་མ་60རིང་ལ་གང་ལྟར་ཅིག་དམག་མཚམས་བཞག་ཡ་དེ་རེད། གང་ལྟར་བས་ཐབས་ལམ་འདྲ་བསྟན་ཡིན་པ་རེད་བ། ད་ཅིག་ད་དེའི་སྐབས་སུ་ད་དེ་གི་ཐབས་ལམ་དེ་ལ་ད་ཅིག་ཧ་མ་སི་ངོས་ནས་རྒྱབ་སྐྱོར་མེད་པའི་བཟོ་ཡ་མ་གང་ལྟར་ད་ཅིག་གང་ལྟར་ག་ལ་ད་ཅིག་གང་ལྟར་ཕྱོགས་གཉིས་ཀས་གང་ལྟར་ཅིག་གང་ལྟར་ཆ་རྐྱེན་ཅིག་མ་ཐེབས་པའི་གནས་སྟངས་ལ་བརྟེན་མ་ཐེབས་པའི་གནས་སྟངས་ལ་བརྟེན་བྱས། དེའི་སྐབས་སུ་ད་གས་དམག་མཚམས་བཞག་ཐུབ་ཡོད་མ་རེད་བ། ད་ཡིན་ན་ད་ལྟའི་ཆར་གང་ལྟར་གནས་ཚུལ་མང་པོ་ལ་ལྟ་ཡི་སྐབས་སུ་གང་ལྟར་ཕྱོགས་གཉིས་ཆ་གིས་གང་ལྟར་དེ་ལ་ཅིག་མོས་མཐུན་ཡོད་པའི་བཟོ་འདྲ། ཨ་ནི་ཡང་མ་ཡང་མ་ནི་ཕྱོགས་གཉིས་ཆ་དེ་ལ་གང་ལྟར་ཅིག་རྒྱབ་སྐྱོར་ཅིག་བྱེད་རེ་བ་ཡོད་པའི་དེ་རེད། གང་ལྟར་བས་གནས་ཚུལ་ཞེ་པོ་ཅིག་གང་ལྟར་ཅིག་ཐོན་གྱི་འདུག་ད་དེ་ཡང་དཔེར་ན་ག་ཟེར་དེ། ད་ལྟ་ཧ་མ་སི་གི་ནས་ཆ་རྐྱེན་གལ་ཆེ་ཞིག་ག་རེ་ཟེར་ན། ད་དེ་ད་ལྟ་གྷ་ཟ་གི་ནང་ལ་ཡོད་རྒྱུ་གི་ཨ་ནི་ཨི་ཟི་རལ་གྱི་དམག་མི་ཚང་མ་ཕྱིར་འཐེན་བྱེད་དགོས་དེ་རེད། ཆ་རྐྱེན་བསྟན་གྱི་རེད་བ། འོ་ད་དེ་ད་ལྟ་ཕྱིར་འཐེན་བྱས་སོང་ལ་ད་ཅིག་ཡང་ཕྱིར་འཐེན་བྱེད་སྟངས་ཏིག་གང་ལྟར་ད་ལོགས་ཀ་འགྲོ་ལ་ཡང་དེ་གང་ལྟར་ཕྱིར་འཐེན་བྱེད་སྟངས་དེ་ག་ལ་ཏིག་ད་ཡང་ད་ཁ་སང་གི་མ་དང་མ་འདྲ་བ་དེ་གང་ལྟར་ཅིག་ལོགས་ཀ་ཕྱིར་འཐེན་བྱས་དེ་རེད། གང་ལྟར་བས་ཐབས་ལམ་བཟོ་འདྲ་ཅིག་ཨི་ཟི་རལ་གྱིས་བསྟན་གྱི་ཡོད་བ། ཨ་ནི་དེ་གི་ཐབས་ལམ་བཟོ་ལ་ཧ་མ་སི་ནས་ད་ཅིག་རྒྱབ་སྐྱོར་ཅིག་བྱེད་ཀྱི་ཡོད་དེ་རེད། གང་ལྟར་བས། གནས་ཚུལ་ཅིག་གང་ལྟར་ཅིག་ཐོན་གྱི་འདུག་ར། འོ་དེ་ཚོ་ལ་ལྟ་ཡི་སྐབས་ཅིག་བྱས་ན་ད་ཅིག་ཉི་མ་ཁ་ཤས་རྗེས་ནས་ཨ་ནི་ཡང་དེ་ལྟར་ཨི་ཟི་རལ་དང་ཧ་མ་སི་ཡིན་པ་ལ་ད་ཅིག་དམག་མཚམས་བཞག་ཡ། ཨ་ནི་ཁོ་གཉིས་བར་ལ་དམག་མཚམས་བཞག་ཙམ་མ་ཡིན་པ་ད་གང་ལྟར་གྷ་ཟ་གི་ནང་ལ་ཡོད་རྒྱུ་གི་ཨ་ནི་པེ་ལི་སི་ཐན་གྱི་མི་མང་ལ་ཡང་གང་ལྟར་བས་ད་ཅིག་ད་སྐད་ཆ་ཐད་ཀར་བཤད་ཡོང་ན་སྐྱིད་པའི་ཉི་མ་ཞིག་ཤར་རེ་རེ་བ་ཡོད་པའི་བཟོ་འདྲ་བོ་ཅིག་རེད་ཞེ། ད་ཡིན་ན་དེ་འདྲ་དབྱེ་བ་ནང་ལྟ་གི་དེ་འདྲ་བོ་ཅིག་ཡོང་གི་ཡོད་མེད་དུང་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་དེ་བཞིན་ད་དེ་མི་ཏིག་ཡང་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་དེ་ག་ཟེར་དེ་ད་ལྟ་ཁ་སང་ ཚེས་16་ཉིན་ཚོ་ལ་ཧན་ད་ལྷོ་ཨ་མེ་རི་ཀའི་རྒྱལ་ཁབ་ཀོ་ལོམ་པི་ཡའི་གི་ནང་ལ་ད་ཅིག་ཕལ་ཆེར་རྒྱལ་ཁབ་30་ཞིག་འཛོམས་རྗེས་ཧན་ད་ཨི་ཟི་རལ་དང་ཨ་ནི་ད་ལྟ་ཅིག་ད་ཧ་མ་སི་གཉིས་བར་གྱི་རྙོག་དྲ་ཡང་མིན་ན་ཧན་ད་ཨི་ཟི་རལ་ངོས་དེར་ད་ཅིག་གྷ་ཟ་ནང་ལ་གཏོར་སྐྱོན་དང་ཡང་མིན་གང་ལྟར་གྷ་ཟ་ལ་བཙན་འཛུལ་བྱས་སྒང་ལ་ནི་ཁོང་ཚོ་ཕར་ད་ཅིག་གྲོས་བསྡུར་འདྲ་བོ་བྱས་ཡིན་པ་རོ། ད་དེ་གི་གྲོས་བསྡུར་བྱས་དང་འབྲེལ་བའི་ཐོག་ནས་ད་དེ་རིང་དེ་ད་ཚེས་17་ནང་ལ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་ཐོན་འདུག་ལབ་ན། ད་འདི་དེ་ད་ཚོགས་པ་དེ་ངོས་ནས་བསྒྲགས་གཏམ་ཟེར་བ་གལ་ཆེ་བོ་ག་རེ་སྤེལ་ཡོད་རེད་ཟེར་ན། ད་འདི་གང་ལྟར་ད་ལན་དེ་ད་ཨི་ཟི་རལ་དང་ཧ་མ་སི་རྙོག་དྲ་བྱུང་བ་བཟུང་བྱས་ད་ཨི་ཟི་རལ་ངོས་ནས་ཨ་ནི་གྷ་ཟ་ནང་ལ་གཏོར་སྐྱོན་མང་པོ་ཞེ་པོ་དང་གཏོར་སྐྱོན་མང་པོ་བཏང་ཙང་མ་ཡིན་པ་གང་ལྟར་ཕྱིན་ན་ད་ཅིག་གང་ལྟར་དཀའ་ངལ་ཞེ་པོ་ཞིག་གང་ལྟར་སྤྲད་རུ་ད་གང་ལྟར་པེ་ལི་སི་ཐན་མི་མང་རྦད་དེ་ཚད་ལས་བརྒལ་བ་ཞིག་བསད་རུ། ཨོ་ད་དེ་གང་ལྟར་མི་མང་བསད་དུ་བསད་ད་གང་ལྟར་དེ་དཀའ་ངལ་སྤྲད་ཚུལ་གང་ལ་གང་ལྟར་ཅིག་ཁོང་ཚོ་ངོས་ནས་ད་ཅིག་ཨི་ཟི་རལ་ལ་གང་ལྟར་ཅིག་གང་ལྟར་ཅིག་ཁྲིམས་དང་མཐུན་པའི་ཉེས་པ་ཞིག་བཏང་ཐུབ་ཡ་བྱས་ཡིན་པ་ཡང་མ་གང་ལྟར་དེ་ཚོ་གང་ལ་གང་ལྟར་ཨི་ཟི་རལ་གྱིས་གང་ལྟར་འགན་འཁུར་ཡ་ཅིག་བཟོ་ཡ་ཡིན་པའི་དེ་རེད། གང་ལྟར་ཁོང་ཚོ་ཕར་བསྒྲགས་གཏམ་འདྲ་བོ་ཞིག་གང་ལྟར་ཅིག་སྤེལ་ཤག་དེ་རེད། བསྒྲགས་གཏམ་སྤེལ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ད་ལྟ་ཚེ་ལ་ད་ཨི་ཟི་རལ་ངོས་ནས་དེ་ལྟར་ཅིག་གྷ་ཟ་ནང་བྱེད་སྟངས་དེ་རྦད་དེ་མི་རིགས་སྡེབ་གསོད་བཏང་ཡ་བྱེད་སྟངས་རེད་བྱས་སོང་། ད་སོང་དེ་ཚོ་གང་ལྟར་ད་ཅིག་མཚམས་བཞག་ག་ཚོ་གང་ལ་ནི་ཁོང་ཚོ་ངོས་ནས་གང་ལྟར་རྦད་ད་ཅིག་ཐབས་ཤེས་དེ་ར་བྱེད་ཡ་མི་དེ་རེད། ཡང་གང་ལྟར་རྦད་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་ལྟ་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད། དེ་བཞིན་ད་དེའི་མཉམ་དེང་སང་ཚོ་ད་ལྟ་བརྙན་ཐུང་དེ་གནད་དོན་གསུམ་པ་དེ་ད་འདི་ག་ཟེར་དེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་གང་ལྟར་རྦད་ད་ཅིག་རྒྱབ་སྐྱོར་བྱེད་མཁན་ཡང་མིན་ན་ད་ལྟ་ཌོ་ནལ་ཁྲོམ་དེར་ད་ཅིག་གང་ལྟར་ལས་ཀ་བྱེད་སྟངས་ཐོག་གང་ལྟར་ད་ཅིག་ཨ་རིའི་མི་མང་གི་ཚད་རྒྱག་སྟངས་ཡང་མིན་གང་ལྟར་ཨ་རིའི་མི་མང་གང་ལྟར་རྦད་ད་ཅིག་ལྟ་སྟངས་ཞོར་ད་ཐིག་གི་ལྟ་སྟངས་དང་དེ་གང་ལྟར་ད་ཅིག་ཚད་དམའ་རུ་འགྲོ་གི་ཡོད་ཡང་དེ་གང་དེ་ཚོ་གང་ལྟར་ད་ཅིག་སྐྱོ་རུ་འགྲོ་གི་ཡོད་དེ་རེད། གང་ལྟར་རྦད་ད་ཅིག་གནས་ཚུལ་སྐོར་ལ་གང་ལྟར་ཅིག་ཆེ་ད་དེ་ད་དུང་གང་ལྟར་ད་ཌོ་ནལ་ཁྲོམ་ལ་ལྟ་སྟངས་དང་ཌོ་ནལ་ཁྲོམ་ལ་ལྟ་སྟངས་དང་ཡང་མིན་ད་ཌོ་ནལ་ཁྲོམ་དེར་ད་ཅིག་ལས་ཀ་བྱེད་སྟངས་ག་ལ་ཚད་རྒྱག་ཡ་ལ་ཤི་ལ་ད་དུང་གང་ལྟར་ཌོ་ནལ་ཁྲོམ་དེ་ཨ་ནི་ཨ་རིའི་སྲིད་འཛིན་ཆགས་ཚར་རྗེས་ཀྱི་ཨ་ནི་མི་མང་གི་ལྟ་སྟངས་དང་མི་མང་གི་ཚད་རྒྱག་སྟངས་ལ་ཡོད་རེད་བ། ད་ད་དུང་དེ་ག་རེ་ཟེར་ན་ད་ཌོ་ནལ་ཁྲོམ་ཁོ་རང་གང་ལྟར་ཅིག་ཨ་རིའི་སྲིད་འཛིན་ལ་ཡི་སྐབས་སུ་དེའི་སྐབས་སུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་རིའི་མི་མང་ལ་གང་ལྟར་ད་ཅིག་ཁས་ལེན་མང་པོ་ཞེ་པོ་བྱས་རོ། དམ་བཅའ་མང་པོ་ཞེ་པོ་ཞིག་གང་ལྟར་ཕུལ་ཡོད་རེད་བ། ད་དེ་ཚོ་དེ་ངས་བྱེད་ཀྱི་ཡིན། ད་དེ་ངས་རྦད་དེ་འགྱུར་བ་བཏང་ངེས་མང་པོ་ལབ་རོ། ད་དེ་ཚོ་གང་ལྟར་ཁོ་འགྱུར་བ་བཏང་ཐུབ་ཀྱི་ཡོད་དང་མེད། དེ་ཚོ་བྱེད་ཐུབ་ཀྱི་ཡོད་དང་མེད་པའི་དེ་འདྲའི་གང་ལྟར་གནས་སྟངས་ལ་གཞིགས་བྱས་ཨ་ནི་གང་ལྟར་ཕར་ཚད་ཅིག་རྒྱག་རོ། ད་དེ་འདྲའི་ཚད་རྒྱག་ལ་བརྟེན་བྱས་ད་ད་ལྟའི་ཆར་གང་ལྟར་ད་ཚད་དེ་ཞེ་པོ་ཞིག་དམའ་རུ་འགྲོ་གི་ཡོད། དེ་འདྲའི་གང་ལྟར་ཕར་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་བྱས། ད་དེ་ཡང་སྤྱིར་བཏང་ཚད་དམའ་རུ་འགྲོ་ཡ་དེ་ཁོ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ཙམ་མ་ཡིན་པ་གང་ལྟར་ཨ་རི་ནང་ལ་སྐྱོད་ཨ་རི་ནང་སླེབས་རྒྱུ་ད་གང་ལྟར་ད་ལྟ་བར་དུ་སྲིད་འཛིན་སུ་ཡིན་ན་དེ་ཚད་དེ་དམའ་རུ་ད་འགྲོ་གི་ཡོད་རེད་བ། ག་རེ་ཟེར་ན་ད་ཁོ་འོས་བསྡུ་སྐབས་སུ་ཁས་ལེན་བྱེད་རྒྱུ་དེ་སྲིད་འཛིན་ཆགས་ཚར་རྗེས་ལ་སྒྲུབ་ཐུབ་མ་ཐུབ་ལབ་མཁན་དེ་ཁོ་དྲི་བ་ཆེ་བོ་རེད། འོ་དེ་འདྲ་སོང་ཙང་ཚད་དམའ་རུ་ད་འགྲོ་གི་ཡོད་རེད་བ། དེ་ནས་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱི་ཚད་དེ་རྦད་དེ་ད་ལྟ་སྲིད་འཛིན་གཞན་པ་དང་མ་འདྲ་བ་ཏོག་ཙམ་གང་ལྟར་ཤུགས་ཆེ་བོ་གང་ལྟར་དམའ་བོ་འདུག་ལབ་ད། རོ་ད་དེ་དཔེར་ན་ཆ་བཞག་ན་ད་ལྟ་ཨ་རིའི་སྲིད་འཛིན་བྷའི་ཌེན་སྲིད་འཛིན་བྱེད་སྐབས་སུ་མི་མང་གིས་བྷའི་ཌེན་ལ་ཚད་དེ་50%། ཨ་ནི་དེ་གི་མཉམ་དུ་ཨོ་བྷ་མ་བྱེད་སྐབས་སུ་59%། བུ་ཤི་བྱེད་སྐབས་སུ་56%། ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་སྐབས་སུ་41%་ཆགས་ཤག་ལབ། ད་ད་དུང་གང་ལྟར་སྲིད་འཛིན་གཞན་མ་བསྡུར་ན་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ཏོག་ཙམ་གང་ལྟར་ཕར་དམའ་བ་ཆགས་འདུག་རོ། དེར་སོང་ད་ད་ག་ཟེར་དེ་ད་སྲིད་འཛིན་གཞན་དང་མ་འདྲ་བ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ཏོག་ཙམ་གང་ལྟར་དམའ་བ་དེ་ག་རེ་བྱས་ནས་ཆགས་རེད་ཟེར་ན། ད་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་དེ་ད་ཅིག་ཨ་རིའི་སྲིད་འཛིན་འོས་མི་ལངས་སྐབས་སུ་དེའི་སྐབས་སུ་ད་ཅིག་ཁས་ལེན་ཁ་ཤས་དམ་བཅའ་ཁ་ཤས་རྦད་དེ་ཚད་ལས་བརྒལ་བའི་ད་དེ་སྐད་ཆ་དེ་རེད་འདུག་བ། ད་དེ་བྱེད་མ་ཐུབ་ཡ་དེ་རྦད་དེ་འུར་ཁོ་རང་རྒྱབ་པ་རེད་ད། དཔེར་ན་ཆ་བཞག་ན་དཔེར་ཆ་ཡག་ཤོས་དེ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཆུ་ཚོད་24་ནང་ལ་མེད་པ་བཟོ་ཡིན་ལབ་རེད་བ། ད་ཉིན་ད་ཆུ་ཚོད་24་བཞག་ཞོག་ད་ཉི་མ་གཅིག་ཡང་མིན་ན་བདུན་ཕྲག་གཅིག་ནང་ལ་མེད་པ་བཟོ་ཡིན་ལབ་རེད་བ། ད་ཡིན་ན་བདུན་ཕྲག་གཅིག་ལ་མེད་པ་བཟོ་ཐུབ་མི་འདུག་ད་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་དེ་ཨ་རིའི་སྲིད་འཛིན་ཆགས་ནས་ཕལ་ཆེར་ཉི་མ་177་ཙམ་འགྲོ་གི་ཡོད་བ། ད་ད་རུང་དམག་དེ་དཀའ་ངལ་སེལ་ཐུབ་མེད་བ། དཀའ་ངལ་སེལ་ཚར་བ་ད་ལྟའི་ཆ་ལ་རྦད་དེ་ཨ་རིའི་མགོ་ནས་མཚོན་ཆ་བཏང་མགོ་ནས་གང་ལྟར་ད་ཅིག་དམག་དེ་ལངས་ཡ་ཡི་དེ་འདྲའི་གང་ལྟར་བས་དམག་དེ་ཞེད་སྣང་ཚ་བ་འགྲོ་ཡ་དེ་འདྲའི་གནས་སྟངས་ཆགས་འདུག་འོ་དེ་འདྲ་སོང་ཙང་ད་དང་པོ་དེ་དེ་ཅིག་བྱུང་ཡ་མ་རེད་བ། རོ་ཨ་ནི་དེ་གི་མཉམ་དུ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་ད་ད་རུང་ད་ཁས་ལེན་གལ་ཆེ་བོ་ཞིག་ག་རེ་བྱས་ལབ་ན། ད་དེ་ད་ཨ་རིའི་སྲིད་འཛིན་བྷའི་ཌེན་ཡོད་སྐབས་སུ་ཕལ་ཆེར་ཨ་རི་ནང་ལ་ཟས་སོང་གོང་དེ་ག་ལ་གང་ལྟར་འཕར་གྱི་ཡོད། འོ་དེ་འདྲ་སོང་ད་དེ་ཟས་སོང་གོང་དེ་རྦད་དེ་ཞེ་པོ་ཞིག་གང་ལྟར་དམའ་རུ་བཏང་ཡ་མེད་དེ་སྐད་ཆ་བཤད་རུ་བ། ད་ང་ཚོ་དབྱིན་ཇི་སྐད་དུ་མ་སོང་ན་ཨིན་ཕེ་ལེ་ཤན། ཨིན་ཕེ་ལེ་ཤན་དེ་རའི་ཞིག་གི་དུ་མ་དཔེ་ཞེ་པོ་ཞིག་ལོ་ཞིག་ལ་རོ། ད་ཡིན་ན་དེ་ལབ་པ་ནང་བཞིན་དེ་འདྲ་ལམ་སང་བྱུང་མ་སོང་བ། དེ་བྱུང་ཡ་ཚབ་ལ་ད་ཁ་སང་དུ་རྦད་དེ་མཐོ་རུ་འགྲོ་འདུག་དེ་ཚོ་གོང་ཚད་དེ་ཚོ་ག་རེ་ཚོ་མཐོ་རུ་འགྲོ་སོང་ན། ད་དེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་ཁ་ལོ་ད་ཅིག་ཨ་རི་མཉམ་ཚོང་རྒྱག་མཁན་རྒྱལ་ཁབ་མང་པོ་ལ་ཚོང་དང་ཁྲལ་ཞེ་པོ་རྒྱག་ག་དེ་འདྲའི་གང་ལྟར་དཀའ་ངལ་དང་རྙོག་དྲ་མང་པོ་ལ་བརྟེན་བྱས་ཨ་རི་ནང་དེ་འཕར་སོང་བ། འོ་དེ་འདྲ་སོང་ཙང་ད་དང་པོ་དེ་ལ་དེའི་གང་ལྟར་བས་ད་ཅིག་རྙོག་དྲ་དེའི་གང་ལྟར་དཀའ་ངལ་བརྟེན་བྱས་ཨ་ནི་མི་མང་གི་ཚད་གཞི་དེ་དམའ་རུ་འགྲོ་ཡས་རེད། ཨ་ནི་དེ་གི་མཉམ་དུ་ད་དུང་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་ཡང་གང་ལྟར་ག་ཟེར་དེ་ཁས་ལེན་འདྲ་བོ་སོགས་གལ་ཆེ་བོ་ཞིག་ག་རེ་བྱས་ཟེར་ན། ད་དེ་ད་ག་ཟེར་དེ་ཨ་རི་གི་ནས་ད་ཅིག་ཕྱིའི་རྒྱལ་ཁབ་མཉམ་དུ་དམག་རྒྱག་ག་ཡང་མ་ག་ཕྱིའི་རྒྱལ་ཁབ་ལ་ ཐེ་ཇུས་བྱས་ཏེ་རྦད་དེ་ཉུང་རུ་བཏང་གི་ལབ་རེད་བ། དེ་ན་དེ་ཉུང་རུ་བཏང་གི་ལབ་ན་དེ་ན་ལ་ག་ཡིན་ན་དེ་ད་ཁ་སང་དུ་ཨ་རི་ངོས་ནས་རྦད་དེ་ད་ཅིག་ཁོ་ཁ་ལོ་ད་རྦད་ཁོ་སྟབས་ལེགས་ཡ་ཙམ་མ་ཆོག་ད་ཁ་སང་དུ་རྦད་དེ་ཨི་རན་མཉམ་དུ་དམག་རྒྱག་རྒྱུ་རེད་རུ་བྱས་རེད་བ། ག་དེ་སྐབས་སུ་ཨི་རན་གྱི་མཚམས་འདྲ་མ་བཞག་ན་རྦད་དེ་ག་ལ་གང་དམག་ཤོར་རེད་བ། དེ་འདྲ་སོང་ཙང་ཁས་ལེན་བྱེད་རྒྱུ་ལོགས་ཀ་ཆགས་སོང་བ། འོ་དེ་འདྲ་ནས་ལ་ཕྱི་རྒྱལ་དང་ད་ལྟའི་ཆ་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ལ་ད་ཕེ་ད་ཅིག་མི་མང་གི་ལྟ་སྟངས་དང་མི་མང་གི་ཚད་རྒྱག་སྟངས་དེ་ག་ལ་གང་འཚམ་དམའ་བོ་ཆགས་ཤག་ལབ་པ་རེད། ཨ་ནི་དེ་མཉམ་དུ་ཁོ་སྤྱིར་བཏང་མི་མང་ཙམ་མ་ཡིན་པ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ཁོ་རང་ལ་གང་ལྟར་བས་ད་ཅིག་རྒྱབ་སྐྱོར་ཤུགས་ཆེ་བོ་བྱེད་མཁན་ཡང་གང་ལྟར་ཁོ་རང་རྒྱབ་ལོགས་ལ་ཤུགས་ཆེ་བོ་ལངས་མཁན་དེ་འདྲ་ད་ཅིག་ཚོགས་པ་གལ་ཆེ་བོ་ཅིག་བ་ད་མེ་ག་ལབ་མཁན་ཅིག་རེད་བ། ད་འདི་ད་ལྟ་མེ་ག་ལབ་མཁན་དེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ཁོ་རང་གི་བསྒྲགས་གཏམ་ཡིན་ན་མིན་ན་རེད་བ། Make America Great Again། ཨ་རི་དེ་སྒོ་ནས་སྟོབས་ཆེ་བོ་བཟོ། སྒོ་ནས་ཕྱུག་པོ་བཟོ་ལབ་མཁན་དེ་འདྲ་གང་ལྟར་བས་ད་ཅིག་ད་དེ་བསྒྲགས་གཏམ་རོ། དེ་བསྒྲགས་གཏམ་དེ་ལ་བརྟེན་རྒྱབ་ལོགས་ལ་གང་ལྟར་ཚོགས་པ་གལ་ཆེ་བོ་ཡོད་རེད། འོ་ད་དེ་ད་ལྟ་ཚོགས་པ་ནང་ལ་ཡོད་རྒྱུ་གི་ད་མི་གལ་ཆེ་མང་པོ་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ལ་ད་ཅིག་རྒྱབ་སྐྱོར་བྱས་ཏེ་ཉུང་རུ་འགྲོ་ཡོད་བ། ཡང་མ་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ལ་དྲི་བ་བཏང་སོང་མང་འགྲོ་འདུག་ལབ་པ་རེད། ད་དེ་དཔེར་ན་དང་པོ་དེ་ལ་དེའི་ཚོགས་པ་དེ་ནི་མི་གལ་ཆེ་ཤོས་དེ་སུ་དེ་རེད་ཟེར་ན་ཨ་རི་གི་ཚོང་པ་ཆེན་མོ་ཨི་ལོན་མཱ་སི་དེ་ནི་མ་འཐེན་རེད་བ། འཐེན་ཙམ་མ་ཡིན་པ་ཁོ་གཉིས་བར་ལ་འགལ་ཟླ་ཞེ་པོ་བྱུང་རེད་བ། ད་དེ་འགལ་ཟླ་དེ་ག་རེ་བྱུང་རེད་ཟེར་ན་ད་དེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་ད་ཅིག་ཁྲིམས་འཆར་ཟེར་ཏེ་གྲོས་འཆར་ཏིག་རྙོག་དྲ་ཆེ་བ་ཞིག་འཁོད་རེད་བ། ག་རེ་འཁོད་ཟེར་ན། Big and Beautiful Bill ཡང་མིན་ན་མཛེས་སྡུག་ལྟ་བུའི་ཁྲིམས་འཆར་ལབ་མཁན་དེ་འདྲ་གང་ལྟར་ད་ཅིག་ཁྲིམས་འཆར་འཁོད་རེད། ད་དེ་གི་ཁྲིམས་འཆར་དེ་མཐའ་མ་དེ་ལ་ཨ་རི་ནང་ལ་གང་ལྟར་ད་ཅིག་ཨ་རི་གྲོས་ཚོགས་གོང་འོག་གཉིས་ཆ་གི་རྒྱབ་སྐྱོར་བྱས་བྱས་དེ་ཁྲིམས་ཆགས་རེད་བ། དེ་ནས་དེ་གི་ཁྲིམས་འཆར་དེ་ལ་ཨ་རི་གི་ཚོང་པ་ཆེན་མོ་ཨི་ལོན་མཱ་སི་རྩ་བ་ཉིད་ནས་དགའ་གི་མི་འདུག་འོ་དེ་འདྲ་སོང་ཙང་ད་ཁོ་གཉིས་དེ་ཞེ་པོ་འཁྲུག་ཚར་སོང་ང་། རེད་བ། འོ་དེ་འདྲ་སོང་ཙང་དང་པོ་དེ་ལ་ཨི་ལོན་མཱ་སི་གི་རྒྱབ་སྐྱོར་བྱེད་རྦད་ཉུང་འགྲོ་རེད་བ། ནི་ད་དེ་གི་རྗེས་གཉིས་པ་དེ་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་ད་ཅིག་ཨི་ཟི་རལ་ལ་ཕར་རྒྱབ་སྐྱོར་ཞེ་པོ་བྱས་ནི་ཨི་ཟི་རལ་རྒྱབ་སྐྱོར་བྱས་ཙམ་མ་ཡིན་པ་ཨི་རན་ལ་ཕར་ད་ཅིག་ཐད་ཀར་གཏོར་སྐྱོན་བཏང་སྒང་ལ་ད་མེ་ག་ལབ་མཁན་ཚོགས་པ་ནང་ལ་ཡོད་རྒྱུ་གི་ཡང་ཅིག་ཚོགས་མི་མང་པོ་གིས་དེ་ལ་ངོ་རྒོལ་ཞེ་པོ་བྱས་འདུག་བ། ད་རྡོག་རྡོག་གང་ལྟར་ཨ་རི་གིས་ནས་ད་ཅིག་ཨི་ཟི་རལ་གྱི་རྒྱབ་སྐྱོར་བྱས་པའི་ཐོག་ནས་ཡང་ཨི་རན་མཉམ་དུ་དམག་རྒྱག་གི་སྒོ་ནས་ཨི་རན་ལ་ག་ལོ་ད་ཅིག་སྒོ་ནས་ཁ་ཆེ་ས་ཁུལ་ནང་ལ་དམག་རྒྱག་གི་དེ་ལ་ངོ་རྒོལ་ཤུགས་ཆེ་བོ་བྱེད་མཁན་འདུག་བ། དཔེར་ན་ཆ་བཞག་ན་མེ་ག་ནང་ལ་ཡོད་རྒྱུ་དེར་ད་ཅིག་ད་ལྟ་གསར་འགོད་པ་ཡང་མ་ག་ད་པོར་ཀར་སར་གལ་ཆེ་བོ་ཊ་ཀར་ཀར་སན་དེ་ཚོ་དེ་ག་ལ་ངོ་རྒོལ་ཤུགས་ཆེ་བོ་རྒྱག་གི་འདུག་བ། ཡིན་ན་ད་མཐའ་མ་དེ་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་མ་ཉན་བྱས་ཨི་རན་ལ་ད་ཁོ་དམག་ད་ཤུགས་ཆེ་བོ་ད་ཤོར་ཡས་མ་དེ་ན་ད་གཏོར་སྐྱོན་བཏང་རོགས། འོ་དེར་སོང་ཙང་ད་ལྟ་ཊ་ཀར་ཀར་སན་དང་དེ་མཉམ་དུ་ད་ལྟ་སྐྱེ་དམན་བྱས་བ་ཁ་ཚ་སྐྱེ་དམན་དེ་མིང་ད་ངས་ད་མེ་རི་ཡ་ད་དེ་སྐྱེ་དམན་དེ་ད་དེ་ཙམ་མ་ཡིན་པ་ད་དུང་ད་ལྟ་སྔོན་མ་ཌོ་ནལ་ཁྲམ་ཁོ་རང་སྲིད་འཛིན་ཐེངས་དང་པོ་བྱེད་སྐབས་སུ་དེའི་སྐབས་སུ་ཁོ་རའི་རྒྱབ་ལོགས་ལ་ཕེབས་ལམ་སྟོན་བྱེད་མཁན་སི་ཊེབ་བེ་ནན་སོགས་དེ་ག་ལ་ངོ་རྒོལ་ཤུགས་ཆེ་བོ་བྱེད་ཀྱི་འདུག་བ། ད་ཡིན་ན་དེ་ཁོ་ཚོ་ལ་མ་ཉན་བྱས་ཌོ་ནལ་ཁྲམ་གཏོར་སྐྱོན་བཏང་རོགས། འོ་དེར་སོང་ཙང་ད་དང་པོ་དེ་ལ་འདུག་སེ་གང་ལྟར་མེ་ག་གི་རྒྱབ་སྐྱོར་བྱེད་དེ་ཉུང་རུ་འགྲོ་ཡི་འདུག་བ། རེད་བ། ནི་དེ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་དེང་སང་ཉེ་ཆར་རྙོག་དྲ་ཤུགས་ཆེ་ཆེ་ཞིག་ག་རེ་ཟེར་ན་ད་དེ་ད་ལྟ་ག་ཟེར་དེ་ད་སྔོན་མ་ཨ་རིའི་ནང་ལ་དེར་ད་ཅིག་བུད་མེད་ལ་བཙན་གཡེམ་བཏང་མཁན་བུད་མེད་ལ་ཁ་ལོ་ད་ཅིག་གང་ལྟར་ད་ཅིག་ཁྲིམས་འགལ་གྱི་ཐོག་ནས་འཁྲིག་སྤྱོད་བྱེད་དེ་ཙམ་མ་ཡིན་པ་གང་ལྟར་ད་ཅིག་བུ་མོ་ལོ་ཆུང་ཆུང་དེར་ད་ཅིག་གང་ལྟར་གཞང་ཚོང་ཁང་ལ་བཙོང་མཁན་དེ་འདྲའི་གང་ལྟར་མི་ཅིག་འདུག་བ། དཔེར་ན་ཁོ་རང་མིང་ལ་ག་རེ་ཟེར་དེ་ཨེ་སི་ཊིན་ཧྥི་སི་ཀོ་ལབ་མཁན་དེ་འདྲའི་གང་ལྟར་མི་ཅིག་འདུག་བ། རེད་བ། ད་དེ་གི་མི་དེ་མཐའ་མ་དེ་ལ་གང་ལྟར་ཨ་རི་ཉེན་རྟོག་པ་ཟིན་བྱས་ཨ་ནི་བཙོན་ཁང་ཁྲིད་ཨ་ནི་བཙོན་ཁང་ནང་ལ་ཁོ་རང་རང་ཤི་རྒྱབ་ཤག་ལབ་རེད་བ། ད་ཡིན་ན་རང་ཤི་རྒྱབ་ཤག་ལབ་མཁན་གང་ལ་ཡང་ཕའི་དྲི་བ་མང་པོ་ལ་དྲི་བ་ཁ་ལ་ཁ་ཤས་ལབ་ན་ཁོ་བཙོན་ཁང་ནང་ལ་རྐང་བཙུགས་ནས་བསད་ལ་རྐང་བཙུགས་ནས་ག་རེ་བྱས་བསད་ལབ་ན། ཁོ་ཙམ་མ་ཡིན་པ་ཁོ་དང་འབྲེལ་བ་ཡོད་ཁ་ད་མི་མང་པོ་ཞེ་པོ་ཅིག་ལ་ད་ཅིག་དཀའ་ངལ་འཕྲད་ཡོད་ཡ་མ་ཁ་ད་རྙོག་དྲ་ཡོང་བའི་ཁ་ད་ད་ཉེན་ཁ་ལ་བརྟེན་བྱས་ཨ་ནི་ཁོ་བཙོན་ཁང་བསད་རེད། འོ་དེ་འདྲ་སོང་ཙང་ཨ་ནི་ཁོ་དང་འབྲེལ་བའི་དེ་འདྲ་གང་ལྟར་ཡིག་ཆ་གལ་ཆེ་མང་པོ་ཞེ་པོ་ཅིག་གང་ལྟར་ཨ་རི་གཞུང་ལ་འདུག་བ། འོ་དེ་འདྲ་སོང་ཙང་དེ་གི་ཡིག་ཆ་ཚང་མ་ཨ་རི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་རྦད་དེ་མི་མང་ལ་བཀྲམ་གྱི་ཡིན་ལབ་ད། རྡོག་རྡོག་བཤད་ན་ཁོ་ངའི་གནས་ཚུལ་བཙོན་ཁང་ནས་ཤི་ཡོད་དང་མེད། ཁོ་བཙོན་ཁང་ནས་བསད་ཡོད་དང་མེད། ཨ་ནི་དེ་ལས་གལ་ཆེ་དེ་ཁོ་མཉམ་དུ་རོགས་པ་སུ་སུ་འདུག་ཨ་ནི་སུ་སུ་གི་ཁྲིམས་འགལ་གྱི་ལས་ཀ་བྱས་མེད་གང་ལ་ཚང་མ་ཁྲམ་གྱིས་བཀྲམ་གྱི་ཡིན་ཟེར་རྦད་དེ་ཁས་ལེན་བཟོ་འདྲ་བྱས་རེད་བ། རེད་བ། ཨ་ནི་དེ་ཁས་ལེན་བྱས་ཙམ་མ་ཡིན་པ་ད་ལྟ་ཁ་སང་དུ་ཨ་རི་སྲིད་འཛིན་ཌོ་ནལ་ཁྲམ་ཁོ་རང་གི་གདམ་རྒྱུ་དེར་ད་ཅིག་ད་ལྟ་ཨ་རི་ད་ཅིག་ཉེན་རྟོག་ལས་ཁུངས་ཀྱི་འགོ་ཁྲིད་མཐོ་ཤོས་ཨ་ནི་དེ་གི་མཉམ་དུ་ད་ལྟ་ད་ཅིག་ཁྲིམས་ཁང་སོགས་གང་ལྟར་འགོ་ཁྲིད་མཐོ་ཤོས་གཉིས་ཀྱིས་ཁོ་གཉིས་དང་ཐག་ལ་རུ་ག་ལ་ཟེར་ན་རྦད་དེ་ད་ཅིག་ཡིག་ཆ་ཚོ་བཀྲམ་ཆོག་ཆོག་ཡིན། ད་བཀྲམ་ཆོག་ཆོག་ཙམ་མ་ཡིན་པ་ཅིག་ད་ལྟ་ཨི་སི་ཊན་ཁར་ས་ཨི་སི་ཊི་ཕེན་ཁར་ཧྥི་སི་ཀོ་མཉམ་དུ་སུ་སུ་ཡིན་མིན་ཚང་མ་རྦད་དེ་གསལ་བོ་གསལ་རྐྱང་འགོ་ཚུགས་ལ་རུ་བ། རུ་བ། ད་ཡིན་ན་དེ་ཚོ་ཚང་མ་ལབ་ཚར་རྗེས་ལ་ད་དེང་སང་ཉེ་ཆར་ད་འདི་བཀྲམ་གྱི་མིན་ལབ་པ་རེད། དཔེར་ན་ཁ་སང་རང་ཕལ་ཆེར་ཚེས་16ཉིན་སོགས་ལ་ཚེས་16ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ལ་ད་ཅིག་དེ་དང་འབྲེལ་བའི་དང་དྲི་བ་དྲིས་སྐབས་སུ་ཌོ་ནལ་ཁྲམ་གྱིས་ཞེ་པོ་ལུང་བསྟན་གྱི་འདུག་ད་འདི་ག་རེ་བྱས་ནས་བྲིས་ཀྱི་ལབ། ད་འདི་དེའི་སྐོར་ལ་ཧང་སང་དེ་གས་ཡ་མ་ལོ། ད་འདིའི་སྐོར་ལ་འགོ་ཚུགས་དམིགས་བསལ་ཧང་སང་དེ་གས་མི་འདུག་ཟེར་དེ་རྦད་དེ་ཚོར་བ་ཞེ་པོ་རེད་ཅེས་སོ། དེ་འདྲ་སོང་ཙང་འདི་གཏན་འཁེལ་དེ་གས་མི་འདུག་ཟེར་དེ་རིགས་གང་ལྟར་བས་འགྲེལ་བཤད་རྒྱག་གི་འདུག་བ། ད་རྡོག་རྡོག་གང་ལྟར་གཏན་མིན་པའི་སྐད་ཆ་བཤད་འདུག་བ། ད་དཔེར་ན་ཁོ་རང་ཙམ་མ་ཡིན་པ་ད་ཌོ་ནལ་ཁྲམ་ཁོ་རང་གདམ་རྒྱུ་དེར་ད་ཅིག་ཉེན་རྟོག་ལས་ཁུངས་འགོ་ཁྲིད་ཁོ་ཚོ་དེ་གཏན་མིན་པའི་སྐད་ཆ་བཤད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་མ་བསྟན་པ་ལ་བརྟེན་བྱས་ད་ དཔེར་ན་ག་རེ་ཟེར་དེ་མེ་ཁ་ནང་ལ་ཡོད་རྒྱུ་ད་ཅིག་ཌོ་ནལ་ཊམ་ལ་རྒྱབ་སྐྱོར་བྱེད་མི་གལ་ཆེ་བོ་ད་ལྟ་ཨ་རི་གི་གྲོས་ཚོགས་ཀྱི་ཚོགས་གཙོ་མེག་ཇོན་སན་ཚོ་ངོས་ནས་དེའི་སྒང་ལ་ངོ་རྒོལ་བྱེད་ཀྱི་འདུག་བ། ད་རྡོག་རྡོག་ག་འདི་གཙང་མ་གཙང་རྐྱང་བསྟན་དགོས་ལབ། འདི་མ་བསྟན་པ་དེ་འདྲ་བཞག་ན་འགྲིག་མ་རེད། འོ་དེ་འདྲ་སོང་ཙང་ད་ག་ད་ལྟའི་ཆར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་གང་ལྟར་བས་དཀའ་ངལ་ཞེ་བོ་ཞིག་འཕྲད་ཀྱི་ཡོད། ཡང་མ་གང་ལྟར་བས་ད་ཅིག་ངོ་རྒོལ་ཞེ་བོ་བྱེད་མཁན་ཡོང་གི་ཡོད། དེ་རིང་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ། ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་ཕལ་ཆེར་ངས་འདི་ལ་མཚམས་བཞག་རོགས། གཞན་མ་ང་ཏིག་ཙམ་ད་ལྟ་ཅིག་ད་ལྟ་ཁ་པར་གྱི་ད་ཅིག་གློག་དེ་རྫོགས་འགྲོ་རྫོགས་འགྲོ་བྱས། ད་སོང་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ད་ལྟ་འདི་སི་རི་ཡའི་རྙོག་དྲ་དེ་སྐོར་ལ་ཨ་ནི་ངས་སང་ཉིན་བརྙན་ཐུང་ནང་ལ་བཤད་ཐབས་བྱས། ཨ་ནི་དེ་སྐབས་ཚང་མ་ཅིག་ག་སྐོར་བྱེད་ལགས་སོ། ཨ་ནི་ད་ངས་དེ་རིང་འདི་ལ་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་།